ཨོ་ལགས་སོ། ལམ་ཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ། ཨ་ནི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ། བམ་པོ་བཞི་བ་གི་ལེའུ་11་དོན་ཚན་བཞི་བའི་ནང་གསེས་གསུམ་པ། བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཡང་ན་སྒྲིག་ཡིག་ཟེར་ཡ་དེའི་སྐོར། ད་སྤྱི་ལོ་1792ཀྱི་སྔ་རྗེས་སུ་ཆིན་སྲིད་གཞུང་གི་ད་རྒྱལ་བློན་གྱིས་ཡང་དང་བསྐྱར་དུ་ཨ་ནི་བོད་ལ་ག་རེ་བྱེད་ཀྱི་ཡིན། བོད་ཀྱི་ལས་དོན་སྐོར་ལ་ཨ་ནི་ཁོ་རང་ཚོ་བགྲོ་གླེང་མང་པོ་བྱེད་རྒྱུ་གི་ད་ལྟ་གི་ད་སྒྲིག་ཡིག་ཟེར་ཡ་དེ་ཚོ། ཨ་ནི་ད་ཅིག་སྙན་ཞུ་དང་། ཨ་ནི་དེ་འདྲ་གི་ཡིག་ཆ་བརྒྱ་ཕྲག་མང་པོའི་ནང་ལ་ཁ་འཐོར་གྱིས་འཐོར་བསྡད་ཡོད་ཡ་དེ་འདྲ་གི་ཅིག་རེད། ཡིན་ན་ཡང་ད་རྗེས་ཀྱི་ལོ་མང་པོ་གི་རྗེས་ནས་ཨ་ནི་སྒྲིག་རྒྱུ་གི་ད་ཅིག་ཆིན་གྱི་དངོས་བཀོད་ལོ་རྒྱུས་ཆིན་ཧྲི་ལོ་ཟེར་ཡ་དང་། ད་དེ་ཏུང་ཧྭ་ཧྲི་ལོ་ཟེར་ཡ། ཏུང་ཧྭ་མིན་གོ་མ་ལ་སོགས་པ་འདི་ཚོ་རྩོམ་སྒྲིག་བྱེད་པའི་སྐབས་སུ། ཨ་ནི་ནང་ལོགས་ལ་འདི་ད་དེབ་འདི་ཡིག་ཆ་འདི་ཚོའི་ནང་ལོགས་ལ། ཨ་ནི་བོད་ཀྱི་ལས་དོན་སྐོར། ད་བོད་ཀྱི་སྐོར་ལ་ཁོ་རང་ཚོ་གི་བགྲོ་གླེང་བྱེད་རྒྱུ་གི། ད་ཁོ་རང་ཚོ་གི་ཐ་སྙད་དེ་སྒྲིག་ཡིག་ཟེར་ཡ་དེ། ཨ་ནི་ཅིག་སྡེ་ཚན་དང་། དེ་འདྲ་གི་དབྱེ་བ་ཅི་ཡང་མེད་པའི་སྒོ་ནས། ཨ་ནི་ད་སྐབས་དེའི་གི་མན་ཇུ་གི་ཨ་ནི་ཡིག་ཆ། ཤོག་ངོས་སྟོང་ཕྲག་མང་པོ་ཡོད་རྒྱུ་གི་ཨ་ནི་དེ་འདྲ་གི་ཡིག་ཆ་ནང་ལོགས་ལ་ཨ་ནི་ཁ་འཐོར་དུ་གནས་ཡོད་རེད། ཁ་འཐོར་དུ་ཡོད་པའི་ཡིག་ཆ་འདི་ཚོ་རྗེས་ཕྱོགས་ཀྱི་དཔོན་རིགས་དེ་ཚོ་གི་འཚོལ་ཞིབ་བྱས་ནས་ཀློག་ཡག་གི་དེ་འདྲ་གི། དེ་འདྲ་གི་ཀློག་ནས་ཨ་ནི་དེའི་ཚད་གཞི་འཛིན་ཡག་ལ་སོགས་པ་དེ་འདྲ་གི་ཡོང་མི་སྲིད་པ་ཅིག་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ད་པེ་ཅིན་ན་ཡོད་ཡག་གི་ད་ལི་ཧྥན་ཡོན་གྱིས་ཡང་ཨ་ནི་ཐེངས་མང་པོ་ལ་ད་ལྟ་ལུང་འདྲེན་བྱེད་ཡག་དེ། ཐེངས་མང་པོ་ལུང་འདྲེན་བྱེད་ཡག་དེ་ཨ་ནི་ལི་ཧྥན་ཡོན་གྱི་སྲོལ་ཡིག་ཟེར་ཡག་དེ། དེའི་ནང་ལོགས་ལ་ཡོད་རྒྱུ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡག་གི་ཡིག་ཆ་དེ་རེད། དེའི་ལུང་འདྲེན་བྱེད་ཡ། འདིའི་ལུང་འདྲེན་བྱེད་ཀྱི་ཡོད་པ་མ་གཏོགས། ཨ་ནི་ཐད་ཀར་དུ་སྐབས་དེའི་གི་ཨ་ནི་གོང་མའི་བཀའ་ཡིག་དང་ཡང་ན་སྙན་ཞུ་ལ་སོགས་པ་ལུང་འདྲེན་བྱེད་ཀྱི་ཡོད་པ་མ་རེད། ད་བམ་པོ་བཞི་བ་གི་ལེའུ་བརྒྱད་པའི་དོན་ཚན་གཉིས་པ་གི་ནང་གསེས་གསུམ་པ་གི་ལུང་འདྲེན་གཉིས་པ་གི་ནང་ལོགས་ནས་ང་ཚོས་ད་ལྟ་བསྟན་ཟིན་པ་དེ། བོད་སྡོད་ཨམ་བན་ནམ་བོད་སྡོད་བློན་ཆེན་ཆི་ཧྲེང་གིས་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ལི་ཧྥན་ཡོན་གྱི་སྲོལ་ཡིག་ཏུ་གོ་ཟེར་དེ་འདྲ་གི་ཚིག་གཅིག་ཐོན་ཡོད་རེད། དེ་མིན་ཆ་ནས་ཨ་ནི་ད་ལྟ་ཆི་ཧྲེང་ཁོ་རང་གིས་ཨ་ནི་ད་ལྟ་བོད་ཀྱི་ལས་དོན་གླེང་མོལ་བྱེད་དུས་སྒང་ལ། ཨ་ནི་ཁོ་རང་གི་སྙན་ཞུ་ནང་ལོགས་ལ་ཨ་ནི་ལུང་འདྲེན་བྱེད་ཡ་དེ་གཙོ་བོ་དེ་ལི་ཧྥན་ཡོན་གྱི་སྲོལ་ཡིག་ཟེར་ཡ་དེ་རེད། དེའི་ནང་ལོགས་ཀྱི་ད་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཨ་ནི་ཡིག་ཆ་དེ་ལུང་འདྲེན་བྱས་ཡོད་རེད། དེའི་ལུང་འདྲེན་བྱེད་ཡ་ལས་ཨ་ནི་ད་དེའི་ལུང་འདྲེན་བྱེད་ཀྱི་ཡོད། ལུང་འདྲེན་བྱས་ཡོད་རེད། ཡིན་ན་ཡང་ད་ལྟ་གོང་མའི་གི་བཀའ་ཡིག་དང་ཨ་ནི་ས་གནས་གི་སྙན་ཞུ་ཕུལ་རྒྱུ་དེ་ཚོའི་ནང་ལོགས་གི་ད་ལྟ་སྒྲིག་ཡིག་ཟེར་ཡ་གི་དང་ཡང་ན་སྒྲིག་ཡིག་དོན་ཚན་29ལ་སོགས་པ་ཟེར་ཡ་འདི་འདྲ་གི་མིང་ཙམ་ཡང་ཨ་ནི་ཁོ་རང་གི་བླངས་ཡོད་པ་མ་རེད། འོ་དེ། དེ་ནི་ད་དེ་རིང་གི་ངོ་སྤྲོད་བྱེད་ཡ་གཉིས་པ་དེ། སྒྲིག་ཡིག་དོན་ཚན་29དང་ཆུ་གླང་སྒྲིག་ཡིག་ཟེར་ཡ་འདི་རེད། ད་གོང་གི་དོན་ཚན་ལེའུ་མང་པོ་ནང་ནས་ང་ཚོས་ད་བདེན་དཔང་བྱས་ཟིན་པ་དེ། དང་པོ། ད་དེ་རིང་རྒྱ་ནག་དམར་ཤོག་གི་རྒྱ་ནག་སྐམ་ས་ཆེན་མོ་ཆ་ཚང་ཡོངས་སུ་དབང་བསྒྱུར་ཡོད་པ་དང་། བོད་ཀྱི་ས་ཆ་ཚང་མ་དབང་བསྒྱུར་བྱས་ནས། ཨ་ནི་བོད་གཞུང་གི་ གཞུང་འབྲེལ་གྱི་ཡིག་ཆ་ཚང་མ་གི་ཡིག་ཆ་གི་ཐོན་ཁུངས་ཚང་མ་ཁོ་རང་ཚོ་དབང་སྒྱུར་བྱས་ཡོད་རེད། ཨ་ནི་དེ་འདྲ་ཡིན་ཡང་ད་ཁོ་རང་ཚོ་གི་ངོས་ལེན་བྱེད་ཡ་དེ། ལོ་འདི་འདྲ་མང་པོའི་ནང་ལོགས་ནས་ཁོ་རང་ཚོ་གི་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་གི་ཨ་ནི་ཡིག་ཆ་ངོ་མ་དེ་བོད་ཡིག་ཡིན་ན་འདྲ་རྒྱ་ཡིག་ཡིན་ན་འདྲ། དེ་ཡིག་ཆ་ངོ་མ་སྐབས་དེའི་ཡིག་ཆ་ངོ་མ་དེ་ཁོ་རང་ཚོ་རག་གི་མི་འདུག་ཟེར། དེ་ཁོ་རང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད། ད་སྔོན་མ་དེ་འདྲ་ཡིག་ཆ་ཅིག་ཡོད་མྱོང་པ་རེད། ཡོད་མྱོང་བ་རེད་ཟེར་ཡག་གི་ཡིག་ཆ་འདི། ཨ་ནི་སྤྱི་ལོ་1983་གི་ལོ། ཨ་ནི་རྒྱ་ནག་དམར་ཤོག་གི་གོ་གནས་ཟིན་མཁན་གི་བོད་པ་ཅིག་གི་ངག་ཐོག་ནས་བརྗོད་རྒྱུ་རེད་ཟེར། རེད་ཟེར་ནའང་། ད་འདི་འདྲ་ངག་རྒྱུན་ནས་བྱུང་རྒྱུ་གི། ངག་རྒྱུན་ནས་བྱུང་བ་རེད་ཟེར་ཡག་གི་འདི་ལ་ཡང་ང་ཚོ་བདེན་དཔང་བྱེད་ཐུབ་ཡག་གི་ཨ་ནི་དེ་ཅི་ཡང་མི་འདུག་ཟེར། དོན་དངོས་སུ་འདི་འདྲ་ཅིག་བཤད་མྱོང་ཡོད་མེད་དེ་ང་ཚོ་ཁུངས་སྐྱེལ་ཐུབ་ཀྱི་མི་འདུག་ཟེར། དཔེར་ན་སྐབས་དེ་གི་སྒྲ་བསྡུ་ཡ་ལ་སོགས་པ་པར་བླངས་ཡ་ལ་སོགས་པ་དེ་འདྲ་ཨ་ནི་མི་འདུག་ཟེར། དེའི་སྐོར་དེ་བམ་པོ་བཞི་བ་གི་ལེའུ་བདུན་པའི་དོན་ཚན་བཞི་བའི་ནང་གསེས་དང་པོ་ནང་ནས་ང་ཚོ་དེ་ལ་བལྟས་ན་ནི་ང་ཚོ་གསལ་བོ་ཤེས་ཀྱི་རེད་ཟེར། ངོ་སྤྲོད་བྱས་ཟིན་པ་རེད། ད་ཡིན་ན་ཡང་། རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བའི་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ནས། ཨ་ནི་ཁོ་རང་ཚོ་གི་ད་ཅིག་གབ་གསང་རང་བཞིན་དང་ཡང་ན་ཡོད། ད་ཅིག་དེ་འདྲ་གི་ངོ་བོ་སྒང་ནས་ཨ་ནི་འགྲེལ་ལོག་ལ་སོགས་པ་གི་ངོ་བོ་སྒང་ནས་ཨ་ནི་ཀློག་པ་པོ་དེ་ཚོ་ལ་ཨ་ནི་ལོག་འགྲེལ་ག་རེ་བྱུང་གི་ཡོད་རེད་ན། སྒྲིག་ཡིག་དོན་ཚན་29། ཡང་ན་ཆུ་གླང་སྒྲིག་ཡིག་ཟེར་ཡ་འདི་ཟེར་ཡ་འདི་འདྲ་གི་ཡིག་ཆ་ཅིག་ཡིག་ཆ་ངོ་མ་ཅིག་ངོ་མ་ཨ་ནི་དགོན་པ་གཅིག་གཅིག་གཅིག་ཡང་ན་ད་ཡིག་ཚགས་ཁང་གཅིག་གཅིག་གཅིག་ན་ཡོད་རེད་ཟེར། དེ་འདྲ་གི་འགྲེལ་ལོག་དང་དེ་འདྲ་གི་གོ་ནོར་ཐེབས་ཡ་དེ་འདྲ་བཟོས་ཡོད་རེད་ཟེར། གཉིས་པ། ཨ་ནི་ད་ཅིག་བརྗོད་བྱ་འབོར་ཆེན་པོ་ཡིན་པ། ཕྱི་ལོ་1949་གི་སྔོན་ལ་ཨ་ནི་ཡོད་པའི་ཨ་ནི་ཅིག་ཁུངས་བཙན་པོ་གི་ཡིག་ཚང་། དཔེར་ན་ཆིང་གི་དངོས་བཀོད་ལོ་རྒྱུས། ཆིང་གི་ལོ་རྒྱུས་མ་ཟིན། ད་ནི་ཏུན་ཧོང་མུན་གོ་མ་ལ་སོགས་པ་གི་ནང་ལོགས་ནས་ནི་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་ཅིག་རྩ་བ་ཉིད་ནས་བླངས་ཡོད་མ་རེད། ཡང་ན་སྒྲིག་ཡིག་དོན་ཚན་29་ཟེར་ཡ་ཅིག་བླངས་ཡོད་མ་རེད། ཡང་ན་29་སྒྲིག་ཡིག་ཟེར་བ་ད་འདི་མིང་འདི་འདྲ་འདྲ་མི་འདྲ་གི་གོ་རྒྱུ་གང་ལྟར་ཀྱང་དེ་འདྲ་གི་མིང་འདི་ག་འདྲ་ཅིག་སྒྲིག་ག་ཡིན་ན། ད་སྒྲིག་ཡིག་ཟེར་ཡ་དང་29་ཟེར་ཡ་དོན་ཚན་29་ཟེར་ཡ་ལ་སོགས་པ་འདི་འདྲ་གི་ཡིག་ཆ་ཅིག་རྩ་བ་ཉིད་ནས་མི་འདུག་ཟེར། དེ་ཨ་ནི་རྩོམ་པ་པོ་ཁོ་རང་གིས་ད་ལྟ་ད་རིག་མཛོད་ད་ལྟ་གི་ཀློག་ཤེས་དང་ཨ་ནི་ཅིག་གཞི་རྩའི་གནའ་དཔེ་དེབ་མཛོད་ཟེར་ཡ་དང་ད་ག་ནང་བཞིན་ད་ལྟ་མཛོད་ཆེན་ལྡན་མ་ལ་སོགས་པ་ད་འདི་ཚོ་གི་ཡིག་ཆ་རྙིང་པ་གི་ནང་ནས་ཨ་ནི་འཚོལ་ཞིབ་བྱས་དུས་སྒང་ལ་ཨ་ནི་རྩ་བ་ཉིད་ནས་དེ་འདྲ་སྒྲིག་ཡིག་དོན་ཚན་29་ཡང་ན་29་སྒྲིག་ཡིག་ལ་ཟེར་ཡ་གང་ལྟར་ཀྱང་དེ་འདྲ་གི་མིང་ཡོད་རྒྱུ་གི་ཡིག་ཆ་ཅིག་རྩ་བ་ཉིད་ནས་མི་འདུག་ཟེར་དེ་རེད། གསུམ་པ་དེ། ད་ཆིང་གི་དངོས་བཀོད་ལོ་རྒྱུས་ནང་ལོགས་ལ་སྤྱི་ལོ་1793་སྔ་རྗེས་གི་ཨ་ནི་ད་ལྟ་སྒྲིག་ཡིག་ཟེར་ཡ་དེ་འདྲ་ཁོ་རང་ཚོ་དེ་ལྟ་རྒྱུ་ཡོད་རེད། སྒྲིག་ཡིག་ཟེར་ཡ་འདི་འདྲ་མང་པོ་བཀོད་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཁོ་ཚོ་བགྲོ་གླེང་བྱེད་ཡ་གི་བོད་དང་འབྲེལ་བ་ཡོད་ཡ་དེ་གཙོ་བོ་དེ་ཁོ་རང་ཚོ་མཆན་འགོད་བྱེད་རྒྱུ་དཔེར་ན་ཅིག་རྩིས་ཞིབ་རྩིས་ཁྲ་གི་སྐོར་དང་ཨ་ནི་ས་བོན་དཀྲུག་ཡ་གི་སྐོར་དང་དེ་ཚོ་རེད། ཡིན་ན་དེའི་རྗེས་ཀྱི་ཨ་ནི་ཆིང་སྲིད་གཞུང་གི་རྒྱལ་པོ་ད་གོང་མ་རིམ་བྱོན་དང་བློན་ཆེན་དང་ཨ་ནི་ད་ག་ནང་བཞིན་ལི་ཧྥན་ཡོན་གྱི་ཐེངས་མང་པོ་ལ་བགྲོ་གླེང་བྱས་ཡ། བགྲོ་གླེང་བྱས་ཡ་ཡང་ན་མཆན་འགོད་བྱས་ཡ་དཔེར་ན་དཔེ་བཞག་ཡིན་ན། ད་ལེའུ་བརྒྱད་པ་གི་དོན་ཚན་གཉིས་པའི་ནང་གསེས་གསུམ་པ་ནང་ལོགས་ནས་སྤྱི་ལོ་1844་གི་ལོ་བོད་སྡོད་བློན་ཆེན་ནན་བོད་སྡོད་ཨམ་བན་གྱི་དང་ལི་ཧྥན་ཡོན་གྱི་སྙན་ཞུ་ལྟ་བུ། ཨ་ ཨ་ནི་དེ་ཚོའི་ནང་ལོགས་ནས་བླངས་ཡོད་པ་རེད། ཁོ་རང་ཚོ་གི་སྐབས་དེ་བླངས་དུས་སྒང་ལ་གཞུང་ཡིག་ནང་ལུང་འདྲེན་བྱེད་ཡ་དེ། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་གི་དེའི་སྐོར་ཨ་ནི་ཁོ་ལུང་འདྲེན་བྱས་ཡོད་པ་རེད། ད་ག་ནང་བཞིན་ཕྱི་ལོ་1793སྔ་རྗེས་ཀྱི་ད་ལྟ་སྒྲིག་ཡིག་ཟེར་ཡ་དེ་ཚོ་ཨ་ནི་བླངས་ཡོད་པ་རེད། ཡིན་ན་ཡང་རྩ་བ་ཉིད་ནས་ད་ལྟ་ལུང་འདྲེན་དང་ཡང་ན་བླངས་མེད་ཡ་དེ་ཨ་ནི་སྒྲིག་ཡིག་དོན་ཚན་29ཟེར་ཡ་དེ་འདྲ་གི་ཡིག་ཆ་ཅིག་རྩ་བ་ཉིད་ནས་བླངས་ཡོད་པ་མ་རེད། ཡང་ན་སྒྲིག་ཡིག་དོན་ཚན་29དང་མིང་མ་འདྲ་ཡ་འདྲ་བོ་ཡོད་ཡ་གི་ཨ་ནི་དེ་འདྲ་གི་ཡིག་ཆ་ཅིག་རྩ་བ་ཉིད་ནས་བླངས་མི་འདུག་ཟེར། འདི་ནི་ཧང་སང་དགོས་ཡ་ཅིག་རེད་ཟེར། རྒྱ་ནག་དམར་ཤོག་གི་བྱེད་སྟངས་ཡིན་ན་ཕྱི་ལོ་1959གི་བར་དུ་ཨ་ནི་བོད་ཡིག་གི་ད་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་འདྲ་གི་མ་ཡིག་མ་མཐའ་ཡང་ཨ་ནི་འདི་འདྲ་གི་མ་ཡིག་གཉིས་བོད་ན་ཡོད་རེད་ཟེར་བཤད་ཀྱི་ཡོད་རེད། བཞི་བ། ད་སྒྲིག་ཡིག་དང་སྒྲིག་ཡིག་དོན་ཚན་29གི་མི་འདྲ་ས་དེ་ག་རེ་རེད་ཟེར་ན། དེ་གཉིས་གཅིག་པ། དེ་གཉིས་འདྲ་གི་ཡོད་མ་རེད། དེ་གཉིས་ཡིག་ཆ་གཅིག་མ་རེད། སྒྲིག་ཡིག་ཟེར་བ་དེའི་དོན་ཚན་མང་པོ་ཞིག་ཆིང་གི་དངོས་བཀོད་ལོ་རྒྱུས་ཟེར་བའི་ནང་དུ་བཀོད་ཡོད་པ་དང་། ཡིན་ཡང་དེ་དག་ཁྲིམས་ཀྱི་ཡིག་ཆ་མིན། རྒྱ་མིས་བཤུས་བྱས་ནས་ཨ་ནི་ཁྲིམས་ཀྱི་ཡིག་ཆ་ཡིན་ཟེར་བ་ནི་སྒྲིག་ཡིག་དོན་ཚན་29ཟེར་བ་དེ་རེད། ད་རྒྱ་ནག་དམར་ཤོག་ཡིན་ན་ར་སྒྲིག་ཡིག་ཟེར་ཡ་དེ་ཚོ་ཚང་མ་མན་ཇུ་གི་ཡིག་ཆ་ན་ཡོད་དེ་ཚོ་ཁོ་ཚོ་ཁྲིམས་ཡིག་ཡིན་པ་དང་ཁྲིམས་གཞུང་ཡིན་པ་ཁོ་ཚོ་ལ་དེ་རེད་ཟེར་བཤད་ཀྱི་ཡོད་མ་རེད། ད་རྒྱ་ནག་དམར་ཤོག་གཞུང་གིས་བཤད་ཀྱི་ཡོད་ཡ་གཅིག་པོ་དེ་ད་ཁྲིམས་ཡིན་ཟེར་ཡ། ཡང་ན་ཅིག་བདག་དབང་མཚོན་གྱི་ཡོད། ཡང་ན་ཅིག་བོད་ལ་དབང་སྒྱུར་བྱེད་དགོས་ནོ་གི་མཚོན་རྟགས་ཡིན་ཟེར་ཡ་དེ་ད་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་གཅིག་པོ་རེད། ལྔ་བ། ད་སྒྲིག་ཡིག་དོན་ཚན་29ཡང་ན་ཆི་ལང་སྒྲིག་ཡིག་ཟེར་ཡ་འདི་ཚོ་གི་ད་བརྗོད་བྱ་མི་ཉུང་བ་ཞིག་གིས་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་བའི་བརྗོད་བྱ་དང་འབྲེལ་བ། ད་འདི་གི་སྒྲིག་ཡིག་དང་ཡང་ན་ཆི་ལང་སྒྲིག་ཡིག་ཟེར་ཡ་འདི་ཚོ་གི་བརྗོད་བྱ་མི་ཉུང་བ་ཅིག་ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་གི་བརྗོད་བྱ་དང་འབྲེལ་བ་ཡོད་རུང་ཡོད་རེད་ཟེར། ཡོད་རུང་ཟེར། ཡིན་ན་ཡང་། དེའི་ནང་ལོགས་ལ་ཡིག་ཆ་འདི་གཉིས་ཆ་གི་ནང་ལོགས་ལ་འགལ་ཟླ། བརྗོད་བྱ་གལ་ཆེན་པོ་མང་པོ་ཞིག་ལ་ནི་འགལ་ཟླ་དང་ལྟ་བ་མ་མཐུན་པ་དང་ནང་འགལ་ཡིན་པ་དེ་འདྲ་རེད། གལ་ཏེ་འདི་ལྟ་བུའི་ཁྲིམས་ཀྱི་ཡིག་ཆ་གཉིས་ཡོད་པའི་དབང་དུ་བཏང་ན། འདི་ལྟ་བུའི་ཁྲིམས་ཡིག་འདི་ལག་བསྟར་བྱེད་མི་ཐུབ་ཡ། འདི་རྩ་བ་ཉིད་ནས་ལག་བསྟར་བྱེད་མི་ཐུབ་པ་ཅིག་རེད། བྱེད་མི་སྲིད་པ་དང་ཡང་ན་བྱེད་མི་ཐུབ་པ་ཅིག་རེད། དེ་ཡིན་པའི་ཆ་ནས་ང་ཚོས་གི་ད་ལྟ་ཚོད་དཔག་བྱེད་ཡ་དེ་སྒྲིག་ཡིག་དོན་ཚན་29ཡང་ན་ཆི་ལང་སྒྲིག་ཡིག་ཟེར་ཡ་འདི་རྒྱ་ནག་དམར་ཤོག་གཞུང་གི་རྫུན་བཟོ་བྱེད་རྒྱུ་རེད་ཟེར་ཡ་ནི་ད་ཚོད་དཔག་བྱས་ན་འདྲ། ཨ་ནི་ད་འདི་假定ཟེར་གི་འདུག་བ། ད་འདི་ཚོད་དཔག་གི་སྒང་ལ་ཡང་ནི་འདི་འདྲ་གཏན་འཁེལ་ཐུབ་ཀྱི་འདུག་ཟེར་ཡ་དེ་རེད། དེ་ནས་དེ་རིང་གི་དོན་ཚན་གསུམ་པ་དེ། ད་རྒྱ་ནག་དམར་ཤོག་གིས་བྲིས་རྒྱུ་གི་ལོ་རྒྱུས་ཀྱི་དེབ་དེ་ཚོ་ཡིག་ཆ་དེ་ཚོའི་ནང་ལོགས་ནས་ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ད་ལྟ་ལི་ཧྥན་ཡོན་གྱི་ནང་ལོགས་ལ་ཡོད་ཡ་གི་ཨ་ནི་ཡིག་ཆ་འདིའི་འདིའི་སྐོར་ལ་ནི་ཁོ་རང་ཚོ་གི་ད་ཁོ་རང་ཚོ་གི་ག་འདྲ་ཅིག་བེད་སྤྱོད་བྱེད་ཀྱི་ཡོད་ཡ། ག་འདྲ་ཅིག་ཁོ་ཚོ་ལོ་རྒྱུས་ཡིག་ཆ་ནང་ཁོ་འགྲེལ་བཤད་རྒྱག་གི་ཡོད་ཡ་དང་ག་འདྲ་ཅིག་ཡིག་ཆ་ནང་བཀོད་ཀྱི་ཡོད་ཡ་དེའི་སྐོར་རེད། རྒྱ་ནག་དམར་ཤོག་གི་ད་ལྟ་སྒྲིག་ཡིག་དོན་ཚན་29ལུང་འདྲེན་བྱས་ནས། དེ་མ་བེད་སྤྱོད་བྱས་ནས་ག་རེ་བྱེད་དགོས་རེད་ཟེར་ན། མན་ཇུ་ལ་བོད་ཀྱི་བདག་དབང་ཡོད་ཟེར་ཡ་དེ་འདྲ་གི་ད་ལོ་རྒྱུས་ཀྱི་དེབ་ཟེར་ན་འདྲ་དེ་འདྲ་ཡིག་ཆ་སྟོང་ཕྲག་མང་པོ་ཡོད་རེད་ཟེར། རྒྱ་ནག་དམར་ཤོག་གཞུང་གིས་པར་སྐྲུན་བྱེད་རྒྱུ། ཡིན་ན་ཡང་དེའི་ནང་ལོགས་ཀྱི་ཡིག་ཆ་མང་པོ་ཅིག་གི་ད་ལྟ་གི་ལི་ཧྥན་ཡོན་གྱི་སྲོལ་ཡིག་ནང་ན་ཡོད་རྒྱུ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་ཡིག་ཆ་འདི་གཡོལ་ནས་ཨ་ནི་བླང་གི་ཡོད་པ་མ་རེད་ཟེར། དཔེ་བཞག་ཡིན་ན། རྒྱ་ནག་ དམར་ཤོག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཕྱི་ལོ་1992་ལོ་གི་རྒྱབ་ཤ་དཀར་པོའི་དེབ་ཟེར་ཡ་དེའི་ནང་ལོགས་ནས། ད་ལྟ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཆ་འདི་ཡིག་འབྲུ་གཅིག་གི་བླངས་ཡོད་པ་མ་རེད། ཁོ་ཚོ་དེའི་ནང་ལ་ལུང་འདྲེན་བྱེད་ཡ་དེ་སྒྲིག་ཡིག་དོན་ཚན་29་རེད། སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ཡིག་འབྲུ་700་གི་ཨ་ནི་ཁོ་ཚོ་ཡིག་འབྲུ་700་ཁོ་ལུང་འདྲེན་བྱས་ཡོད་རེད། ཡིན་ན་ཡང་ད་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བ་གི་བོད་དོན་དང་འབྲེལ་བའི་དེབ་ཉུང་ཤས་ཅིག་གིས་ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་འདི་བླངས་ཡོད་པ་རེད། བླངས་ཡོད་པ་རེད། ཁོ་རང་ཚོའི་དེབ་ནང་བླངས་ཡོད་པ་རེད། ཡིན་ན་ཡང་ཁོ་རང་ཚོ་གི་ད་ལྟ་སྒྲིག་ཡིག་དོན་ཚན་29་དང་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་གཉིས་གཉིས་གི་ཨ་ནི་ནང་ལོགས་ལ་ཡོད་ཡ་ཡིག་ཆ་དེ་གཉིས་ཀྱི་འགལ་བ་དེ། ད་འགལ་བ་དེ་ཡོ་བསྲང་བྱེད་ཡ་ཟེར་ན་འདྲ། དེ་ཐག་གཅོད་བྱེད་ཡ་ལ་ཨ་ནི་གཞན་གྱི་རིགས་གཉིས། རིགས་ཀ་བ་དང་ཁ་བ་འདི་འདྲ་གི་རིགས་གཉིས་ཡོད་རེད། ད་དེ་དཔེ་མཚོན་རེད། ཀ་བ། ཐད་ཀའི་སྐྱག་རྫུན་ལབ་ཡ། ཐད་ཀའི་སྐྱག་རྫུན་ལབ་ཡ། ད་དེ་གཤམ་གྱི་དཔེ་མཚོན་དེ་རེད། ལུང་འདྲེན་12་པ་དེ་རེད། ལུང་འདྲེན་12་པ་གི་ཡོང་ཁུངས། ཡིག་ཚང་གི་ཡོང་ཁུངས་དེ། ད་ལྟ་ཞའོ་ཏུང་ཧྥ་གི་ཨ་ནི་གཙོ་སྒྲིག་བྱེད་རྒྱུ། ཡི་ཧྲུའུ་ཁྲིན་གིས་ཨ་ནི་རྩོམ་སྒྲིག་བྱེད་རྒྱུ་གི་བྱས་པའི་གནམ་འོག་ཁྲིམས་སྐྱོང་ཟེར་ཡ། གནམ་འོག་ཁྲིམས་སྐྱོང་། རྒྱ་རི་རེན་ཞུང་གི་ཁྲིམས་ལུགས་དང་ཁྲིམས་ལུགས་དང་དྲང་བདེན་དང་། དྲང་བདེན་དང་ཨ་ནི་བཙན་པོ། བཙན་པོ་ད་དེ་ཁྲིམས་ཀྱི་བཙན་པོ་ཡིན་པ་ཟེར་དེ་གི་འགྲེལ་བཤད་འདྲ་བོ་ཅིག་རེད་ཤག་ད་གང་ལྟར་ཀྱང་དེ་དེབ་དེ་གི་མིང་དེ་དེ་རེད་ཤག་གནམ་འོག་གི་ཁྲིམས་སྐྱོང་ཟེར་ཡ་དེ་རེད། ཨ་ནི་ད་ཅིག་རྒྱ་རི་རེན་ཞུང་གི་ཁྲིམས་ཀྱི་དྲང་བདེན་དང་། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། བརྟན་པོ་ཟེར་ན་འདྲ། ཨ་ནི་ནན་པོ་ཟེར་ན་འདྲ། དེ་འདྲ་ལ་ཅིག་འགྲོ་ཡོད་རེད། གང་བྱས་ཙང་ད་ཡིག་ཆ་འདི་རེད་ཤག་དེ་འདྲའི་ང་ད་ཅིག་རྒྱ་རི་རེན་ཞུང་གི་ཁྲིམས་དེ་དྲང་པོ་ཡིན་པ་དང་། ཨ་ནི་བཙན་པོ་ཡིན་པ་ལ་སོགས་པ། ཨ་ནི་བཙན་པོ་ཟེར་ན་འདྲ། ད་ནན་ཏན་ཟེར་ན་འདྲ། དེ་ཡིན་པ་དེ་བཤད། དེ་པར་སྐྲུན་བྱས་ས་དེ་དེང་རབས་དཔེ་སྐྲུན་ཁང་གི་སྤྱི་ལོ་2015་ལོའི་ཟླ་བ་4་པའི་ནང་པར་སྐྲུན་བྱས། དེ་ཤོག་གྲངས་དེ་151་ལུང་འདྲེན་བྱེད་རྒྱུ་རེད། ད་ཆན་ལུང་ཁྲི་ལོ་གི་སྔོན་ཚུད་ལ་ཟེར། ད་ཁྲི་ལོའི་མགོ་རྩིས་ལ་ཨ་ནི་ད་ལྟ་གི་གོང་མའི་གཏན་འབེབས། གོང་མའི་གཏན་འབེབས་གནང་བའི་བོད་ཀྱི་སྒྲིག་ཡིག་འགྲེམས་སྤེལ་བྱས་པ་རེད། དེ་ནས་ཅང་མ་འགོར་རེད། ཨ་ནི་དེ་ལ་བསྐྱར་བཅོས་བྱས་ནས། ཡང་བསྐྱར་ག་རེ་གཏན་འབེབས་བྱས་པ་རེད་ན། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདི་ཨ་ནི་བསྐྱར་བཅོས་བྱས་པ་རེད། ད་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདིའི་ནང་ལོགས་ལ་ག་རེ་གཏན་འབེབས་བྱས་ཡོད་རེད་ཟེར་ན། དེ་ནང་ལོགས་ན་ཨ་ནི་གསེར་བུམ་དཀྲུག་ཡ་གི་ལམ་ལུགས་དེ་གཏན་འབེབས་བྱས་ནས། དེའི་ནང་ལོགས་ནས་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་གི་ཡང་སྲིད་ངོས་འཛིན་བྱེད་ཡ་གཏན་འབེབས་བྱས་ཡོད་རེད། ཨ་ནི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་གྱི་དངོས་སུ་སྐུ་དངོས་སུ་ཕེབས་ཏེ་མཛད་སྒོ་དེ་གཙོ་སྐྱོང་བྱེད་ཡ་དང་། དེ་ནས་ཨ་ནི་མན་ཇུ་གོང་མ་ལ་ཆོག་མཆན་ཞུ་དགོས་པ་རེད་ཟེར། དེ་རེད། ད་དེ་ལ་ཡེ་ཤུ་ཞུ་དེ་ལུང་འདྲེན་12་གི་ད་སྨད་ཀྱི་ཚིག་ཟེར་ན་འདྲ། མཐའ་མཇུག་གི་ཚིག་དེ་ཚོ་ཚང་མ་རྦད་དེ་སྐྱག་རྫུན་རེད། ད་ལྟ་གི་རིགས་དོན་ག་རེ་ཟེར། ཁྲིམས་དང་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་འདི་ནང་ལོགས་ན་རྩ་བ་ཉིད་ནས་ད་ལྟ་གསེར་བུམ་དཀྲུག་ཡ་འདི་སྐོར་ཟིག་གླེང་མྱོང་ཡོད་པ་མ་རེད། འདི་ནང་ཚིག་འབྲུ་གཅིག་གི་གླེང་ཡོད་པ་མ་རེད། ད་འདི་འདྲ་གི་སྐྱག་རྫུན་ལབ་དགོས་ཡ་རྒྱུ་མཚན་དེ་སྒྲིག་ཡིག་དོན་ཚན་29་དང་ཨ་ནི་ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཆ་འདི་གཉིས་ཀྱི་འགལ་བ་དེ་ ཡོ་བསྲང་བྱེད་ཡ་དང་ཡང་ན་འགེབས་ཡ་གི་ཆེད་དུ་རེད། དེ་གཉིས་གབ་ནས་ཨ་ནི་ད་གཟོད་ཡིག་ཆ་འདི་གཉིས་ཨ་ནི་ག་རེ་ཟེར་དགོས་རེད། བོད་ལ་དབང་སྒྱུར་བྱེད་ཡ་གི་རྒྱལ་ཁབ་ཀྱི་ཁྲིམས་ཡིན་པ། ཨ་ནི་དེ་བདེན་དཔང་བྱེད་ཡ་ཟེར་དགོས་རེད། ད་དེ་རྫུན་མ་དེ་འགལ་བ་དེ་གབ་ནས་ཨ་ནི་དེ་ད་ཅིག་བོད་ལ་དབང་སྒྱུར་བྱེད་ཁྲིམས་ཡིན་པ་དེ་ད་ཁུངས་སྐྱེལ་བྱེད་ཡ་གི་ཐབས་ཤེས་དེ་འཐེན་གི་ཡོད་རེད། ད་རིགས་ཁ་བ་དེ། རིགས་ཁ་བ་དེ་ནི་དེ་རེད། རབ་རིབ་དང་ཡང་ན་རབ་རིབ་བྱས་ནས་གསལ་ལ་མི་གསལ་ལ་ཟེར་དེའི་སྒང་ལ་ལོག་འགྲེལ་བྱས། ད་གཤམ་དུ་ཨ་ནི་དཔེ་མཚོན་གཅིག་བཀོད་འདུག་དེ་ལུང་འདྲེན་13པ་དེ་རེད། ལུང་འདྲེན་13པ་ཡིག་ཚང་གི་ཁུངས་དེ་ད་ལྟ་ཁྲེན་ཆིན་ཟེར་བ་དེ་གི་ཆིན་དུས་སྐབས་ཀྱི་ཁྲིམས་འཛིན་འདྲི་གཅོད་ལམ་ལུགས་ཞིབ་འཇུག་ཟེར་ཡ། དེ་ཧུའུ་ནན་སློབ་གསོ་དཔེ་སྐྲུན་ཁང་གི་སྤྱི་ལོ་1988ཟླ་བ་ལྔ་པའི་ལོ། ཟླ་བ་ལྔ་པར་ཨ་ནི་པར་སྐྲུན་གྱི་ཤོག་གྲངས་85ནས་86། བྱས། འདི་ད་རེས་ཀྱི་ལེའུ་འདིའི་གི་ཨ་ནི་པར་རིས་ཚེག་4.11སི་ནང་ལོགས་ནས་ཨ་ནི་འདིའི་གི་ད་ལྟ་དེབ་འདིའི་གི་ཨ་ནི་པར་དེ་ཕར་བཀོད་ཡོད་ཟེར་འདུག་དེ་རེད། ད་འདིའི་གི་ལུང་འདྲེན་གྱི་བརྗོད་བྱ་དེ། ཆན་ལུང་ཁྲི་ལོ་57ལ་ཨ་ནི་གཏན་འབེབས་བྱེད་རྒྱུ་གི་གོང་མའི་གཏན་འབེབས་གནང་བའི་བོད་ཀྱི་སྒྲིག་ཡིག་དེའི་རྗེས་སུ་ཨ་ནི་དེ་ལ་ད་བསྒྱུར་བཅོས་བྱས་ནས་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་གཏན་འབེབས་བྱས་ཡ་རེད། དེ་བསྡོམས་པས་དོན་ཚན་26ཡོད་རེད། དེའི་ཡིག་ཆ་འདི་ཐམས་ཅད་ལི་ཧྥང་ཡོན་གྱི་སྲོལ་ཡིག་ཟེར་ཡ་དེའི་ནང་ལོགས་ལ་འདི་བསྒྲིགས་ཡོད་རེད། ད་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་ཆིན་རྒྱལ་རབས་ཀྲུང་དབྱང་སྲིད་གཞུང་གི་འགྲེམས་སྤེལ་བྱེད་རྒྱུ་གི་བོད་ཀྱི་ཐོག་ལ་འགྲེམས་སྤེལ་བྱེད་རྒྱུ་གི་གཞི་རྩའི་ཁྲིམས་རེད། དེའི་ནང་ནས་དང་པོ། ཨ་ནི་ད་ལྟ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེའི་གི་དོན་ཚན་དང་པོའི་ནང་ལོགས་ནས་ནི་བསྐྱར་དུ་ག་རེ་བསྒྲགས་ཡོད་རེད་ཟེར་ན། བོད་སྡོད་ཨམ་བན་ལ་མི་སྣ་གཉིས། དེ་གཉིས་ཀྱིས་ཨ་ནི་བོད་དབུས་དང་གཙང་གི་དོན་དག་ཐག་གཅོད་བྱེད་ཡ་ལས་དོན་སྒྲུབ་ཡ། དོན་ཚན་གཉིས་པ། ཨ་ནི་གསེར་གྱི་བུམ་པ་ཨ་ནི་གསེར་བུམ་དཀྲུགས་ནས་ཨ་ནི་ཏཱ་ལའི་བླ་མ་གི་ཡང་སྲིད་རྩད་གཅོད་བྱེད་ཡ། དེ་མ་ཟད་ཨ་ནི་གསེར་གྱི་བུམ་པ་དེ་ཆན་ལུང་གི་མར་སྤྲད་རྒྱུ་རེད་ཟེར། དེ་ནས་ད་ལྟ་ཁོ་རང་གིས་འདི་ལ་མཆན་གཉིས་བཀོད་འདུག་ད་ལྟ་ལི་ཧྥང་ཡོན་གྱི་སྲོལ་ཡིག་ནང་བསྡུ་རྒྱུ་རེད་ཟེར་ཡ་འདི་གི་མཆན་དེ། ཏོ་ཀོང་ཁྲི་ལོ་23ལོ་ཨ་ནི་ལི་ཧྥང་ཡོན་གྱི་སྲོལ་ཡིག་ཟེར་ཡ་དེ་གི་བམ་པོ་61ནས་62། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་ཡིན་པ། འདི་ད་ལྟ་ལི་ཧྥང་ཡོན་གྱི་སྲོལ་ཡིག་ནང་བྲིས་ཡོད་ཡ། དེ་ནས་ད་ཁོ་ལུང་འདྲེན་དེ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་འདི་ལ་དོན་ཚན་26ཡོད་པ། དེ་ཨ་ནི་གོང་མའི་གཏན་འབེབས་གནང་བའི་བོད་ཀྱི་སྒྲིག་ཡིག་ཟེར་ཡ་དེ་དང་བསྡུར་ཡ་ཡིན་ན། དེ་གཉིས་བསྡུར་ཡ་ཡིན་ན། འདིའི་ནང་ལོགས་ནས་གཙོ་བོ་དེ་གསེར་བུམ་དཀྲུག་པའི་དཀྲུག་རྒྱུའི་སྐོར་གྱི་ལམ་ལུགས་ཀྱི་དོན་ཚན་དེ་ཨ་ནི་མི་འདུག་ཟེར། དེ་ཡིན་པའི་ཆ་ནས་ད་འདིའི་གི་ནང་ལོགས་ནས་སྒྲིག་ཡིག་ནང་ནས་གཏན་འབེབས་བྱེད་རྒྱུ་གི་གསེར་བུམ་དཀྲུག་རྒྱུ་གི་ལམ་ལུགས་དེ་ད་ཏོ་ཀོང་ཁྲི་ལོ་23གི་སྐབས་སུ་ཨ་ནི་སླེབས་དུས་སྒང་ལ་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་དགུ་པ་10པ་11། སྐུ་ཕྲེང་གསུམ་གྱི་ཡང་སྲིད་དེ་ གསར་བུན་གྱི་ལམ་ལུགས་ཀྱི་སྒང་ནས་ཨ་ནི་བརྟན་པོ་བྱས་ནས་ཨ་ནི་ལག་བསྟར་བྱས་པ་རེད། དེ་བྱས་པ་རེད། ད་ལི་ཧྥང་ཡན་གྱི་ཡིག་ཚང་ནང་ན་ཡོད་ཡ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེའི་གི་ཕལ་ཆེར་དེ་གལ་ཆེན་པོ་མ་རེད། གལ་ཆེན་པོ་ཡིན་པ་ངོས་འཛིན་མ་བྱས་ནས་དེ་གལ་ཆེན་པོ་མ་མཐོང་ནས་ཕལ་ཆེར་ནང་ལ་མ་བཀོད་པ་ཡིན་གྱི་རེད། ཡང་བསྐྱར་དུ་མ་བཀོད་པ་ཡིན་གྱི་རེད། ད་ཁོ་དེ་མཆན་གྱི་ནང་ལ་འགྲེལ་བཤད་དེ་རྒྱབ། དེ་འདི་སྒང་ལ་ད་འདི་ལ་རྩོམ་པ་པོ་དབྱེ་ཞིབ་དེ་དོན་ཚན་ལྔ་འདྲ་བོ་ཅིག་འདུག་དོན་ཚན་དང་པོ་དེ་ལུང་འདྲེན་13གྱི་ཐོག་མ་དེ་ཨ་ནི་ད་བརྗོད་བྱ་དངོས་ཀྱི་ནང་ལོགས་ནས་གསལ་བོ་བྱས་ནས་ཨ་ནི་ཀློག་པ་པོ་ལ་ཚོར་བ་ག་རེ་གསལ་བོ་བྱས་ནས་ཨ་ནི་ག་རེ་བསྟན་ཡོད་པ་རེད་ཟེར་ན། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེའི་གི་བརྗོད་བྱ་ནང་ལོགས་ལ་གསར་བུན་སྤྲུག་ཡ་གི་གཏན་འབེབས། དེ་འདྲ་གི་གཏན་འབེབས་ཡོད་ཡ་དེ་ཨ་ནི་གསལ་བོ་བྱས་ནས་ཀློག་པ་པོ་ལ་དེ་འདྲ་གི་ཚོར་བ་ཅིག་སྤྲད་ཡོད་རེད་ཟེར། གཉིས་པ། རྩོམ་པ་པོ་དེ་གིས་ཁོ་རང་ལ་ཨ་ནི་སྐྱག་རྫུན་ལབ་རྒྱུ་གི་ཉེས་པ་མ་འཛུགས་ཡ་དེ་འདྲ་སྐྱོན་བརྗོད་མ་བྱེད་ཡ་ཆེད་དུ། ཨ་ནི་ཧ་ཅང་ག་རེ་ཟེར་དགོས་རེད། སྤྱང་པོ་གི་སྒང་ནས་ཨ་ནི་དེབ་དེའི་གི་དེབ་གི་མཆན་གི་ནང་ལོགས་ལ་ཡིག་གཟུགས་ཆུང་བ་གི་ཨ་ནི་ཁོ་མཆན་གཉིས་པ་དེ་བཀོད་པ་རེད། མཆན་གཉིས་པ་དེ་བཀོད་ནས་ག་རེ་གསལ་བོ་བཟོས་ཡ་རེད་ཟེར་ན། ཨ་ནི་ད་ལྟ་ལི་ཧྥང་ཡན་གྱི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེའི་གི་བརྗོད་བྱ་ནང་ལོགས་ལ་གསར་བུན་སྤྲུག་དགོས་ཟེར་ཡ་གི་དོན། གསར་བུན་གྱི་ལམ་ལུགས་ཀྱི་དོན་ཚན་དེ་ཆད་བསྡད་པ་རེད་ཟེར་ནས་ཁོ་དེ་བྲིས་འགྲེལ་བཤད་བྱས་རེད། དེ་ག་རེ་བྱེད་དགོས་རེད་ཟེར་ན། ད་ལི་ཧྥང་ཡན་ན་ཡོད་ཡ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེའི་ནང་ལོགས་ལ་དོན་དངོས་སུ་ད་ལྟ་གསར་བུན་སྤྲུག་ཡ་གི་གསར་བུན་སྤྲུག་དགོས་ཡ་གི་དང་གསར་བུན་གི་སྐོར་དེ། གསར་བུན་སྤྲུག་དགོས་ཡ་གི་ལམ་ལུགས་དེ་གཏན་འབེབས་བྱས་ཡོད་པ་མ་རེད་ཟེར། དེ་ན་བཀོད་ཡོད་པ་མ་རེད། ད་ཁོ་དེ་འདྲ་མཆན་དེ་བཀོད་ནས། ད་འདི་ལྟ་བུའི་འབྲི་སྟངས་འདི་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་འབྲི་སྟངས་ཀྱི་ད་ཐབས་ཤེས། དཔེ་མཚོན་ཅན་གྱི་ཐབས་ཤེས་དེ་རེད་ཟེར། དེར་ད་དེ་ནས་དབྱེ་ཞིབ་གསུམ་པ། ད་དེབ་དེའི་རྩོམ་པ་པོ་གི་ཨ་ནི་ད་ལྟ་གི་གསར་བུན་སྤྲུག་ཡ་གི་དོན་ཚན་འདི་མེད་ཡ་གི་འགྲེལ་བཤད་གཙོ་བོ་དེ་ག་རེ་བྱེད་དགོས་པ་རེད་ཟེར་ན། ད་ལྟ་གསར་བུན་སྤྲུག་ཡ་གི་ལམ་ལུགས་འདི་དཔེ་དེ་བརྟན་པོའི་སྒང་ནས་ལག་བསྟར་བྱེད་ཡ་རེད། དེ་ཡིན་པའི་ཆ་ནས་ད་ཁོ་ཡང་བསྐྱར་གླེང་ཡ་གི་དགོས་པ་མི་འདུག་ཟེར་དེ་འགྲེལ་བཤད་བྱེད་དགོས་པ་རེད། དེ་འདྲ་ཡིན་ན་ད་རྒྱལ་ཁབ་ཅིག་གི་ཁྲིམས་གཞུང་གི་ནང་ལོགས་ནས་ནི། ཁྲིམས་གཞུང་གི་ནང་ལོགས་ནས་ཨ་ནི་ཁྲིམས་ཀྱི་ནང་ལ་གཏན་འབེབས་བྱེད་ཡ་གི་ཨ་ནི་དོན་དག་ཁ་ཤས་ཅིག་ཨ་ནི་ག་རེ་ཟེར་དགོས་རེད། བརྟན་པོའི་སྒང་ནས་ལག་བསྟར་བྱེད་ཡ་ཡིན་ན་ཨ་ནི་ཁྲིམས་གཞུང་ནང་འབྲི་དགོས་པ་མ་རེད་པས། འབྲི་མི་དགོས་ཡ་འདི་དངོས་གནས་ཅིག་གནམ་འོག་གི་ངོ་ཚ་བའི་དོན་དག་ཅིག་མ་རེད་པས། དེ་ད་བཞི་པ་དེ། གལ་ཏེ་མན་ཇུ་བཙན་རྒྱལ་གྱི་དོན་དམ་པའི་འདི་འདྲ་གོང་ནས་བཤད་པ་ནང་བཞིན་ཨ་ནི་ཁྲིམས་གཞུང་དེ་འདྲ་ཅིག་རྩོམ་སྒྲིག་བྱེད་ཡ་དང་གཏན་འབེབས་བྱེད་ཀྱི་ཡོད་ན། འདི་དངོས་གནས་དྲང་གནས་ཀྱི་ཀྲུང་ཧྭ་བཙན་རྒྱལ་ལ་མཐོང་ཆུང་བྱེད་ཡ་གི་ཚབས་ཆེན་གྱི་མཐོང་ཆུང་ཅིག་རེད། དེས་ན། ཁྲིམས་གཞུང་གི་ནང་ལོགས་ལ་བཀོད་ཡོད་ཡ་གི་གཏན་འབེབས་མང་པོ་ཅིག་གཏན་འབེབས་བྱེད་ཡ་དེ་ཚོ་ཨ་ནི། གཏན་འབེབས་བྱས། ཁྲིམས་གཞུང་ནང་བྲིས་ཡོད་ཡ་གི་གཏན་འབེབས་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཅིག་བརྟན་པོ་གི་ལག་བསྟར་མ་བྱས་ཡ་ཚོ་མ་བྱས་ཡ་ཡིན་པས་ཨ་ནི་ད་དེ་ནང་བཀོད་རྒྱུ་རེད་པས། དེས་ན་ཁྲིམས་གཞུང་ནང་གཏན་འབེབས་བྱེད་རྒྱུ་དེ་ཚོ་བརྟན་པོ་བྱས་ནས་ཨ་ནི་ལག་བསྟར་བྱེད་མ་ཐུབ་ཡ་རེད་པས། དེ་ལྔ་པ། ད་ཡིན་ན་ཡང་ང་ཚོའི་གི་ལེའུ་10་པ་དང་ལེའུ་10་པའི་ནང་དོན་ཚན་གསུམ་པ་དང་ལེའུ་10་པའི་དོན་ཚན་གསུམ་པ་ནས་དོན་ཚན་ལྔ་པ་བར་དུ་ ང་ཚོ་ཆིན་སྲིད་གཞུང་གི་གཞུང་ཡིག་གི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཏཱ་ལའི་བླ་མ་སྐུ་ཕྲེང་9པ་10པ་དང་11གི་ཡང་སྲིད་ངོས་འཛིན་བྱེད་ཡ་གི་བརྒྱུད་རིམ་ནང་ལོགས་ནས། ཨ་ནི་གསེར་བུམ་གྱི་ལམ་ལུགས་དེ་བརྟན་པོ་བྱས་ནས་ལག་བསྟར་བྱས་ཡོད་ཟེར་ཡ་དེ་གྲུབ་ཡོད་པ་མ་རེད། འདི་དངོས་ཡོད་གནས་ཚུལ་ཆགས་ཡོད་པ་མ་རེད་ཟེར་ཡ་དེ་རེད། ད་ལུང་འདྲེན་12དང་13གི་ད་འགལ་ཟླ་གི་དཔེ་མཚོན་འདི་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བ་ཡོད་ཡ་གི་དེབ་འབྲི་མཁན་གི་རྩོམ་པ་པོ་དེ་ཚོ་གིས་ཨ་ནི་ལོ་རྒྱུས་དངོས་ལ་ཨ་ནི་འཁྱོག་བརྗོད་བྱེད་ཡ་དང་། འཁྱོག་བརྗོད་བྱས་ནས་ཨ་ནི་བོད་ལ་བདག་དབང་ཡོད་ཡ་དེ་ཡི་ཁུངས་བཙལ་གི་ཡོད་རེད། ཡིན་ན་ཡང་ད་དེ་འདྲ་གི་འཁྱོག་བརྗོད་བྱེད་དགོས་ཡ་གི་ལོ་རྒྱུས་རྒྱུ་ཆ་ཧ་ཅང་མང་པོ་རེད། དེ་མིན་ཆ་ནས་ཨ་ནི་ང་འདི་ནས་ཅིག་ལོ་རྒྱུས་ཡིག་ཆ་རེ་རེ་ལ་འཁྱོག་བརྗོད་བྱེད་ཡ་གི་དེ་འདྲ་གི་དཔེ་མཚོན་ད་ཅིག་གོ་ཐུབ་ཡ་ཟིག་ཡོད་མ་རེད། དེ་རྒྱ་ནག་དམར་ཤོག་གཞུང་གི་ཞིབ་འཇུག་པ་དེ་ཚོ་ཡིན་པ་ནི་ཁོ་རང་ཚོ་གི་ད་ལོ་རྒྱུས་འདི་ལ་ཨ་ནི་འཁྱོག་བརྗོད་བྱེད་དུས་སྒང་ལ་ཚད་གཞི་འདི་ཟིན་ནས་ཨ་ནི་འཁྱོག་བརྗོད་བྱེད་དགོས་ཟེར་དེ་འདྲ་གི་ལམ་སྟོན་དང་དེ་འདྲ་གི་ཚད་གཞི་བཟོ་ཐུབ་ཀྱི་མ་རེད། དེ་འདི་སྒང་ལ། ད་མི་མ་འདྲ་བ་གི་ཨ་ནི་གསར་རྩོམ་བྱེད་རྒྱུ་གི་ཨ་ནི་ལོ་རྒྱུས་འཁྱོག་བརྗོད་བྱེད་རྒྱུ་ལོ་རྒྱུས་དེ་ཚོའི་བར་ལ་ད་རང་བཞིན་གི་ནང་འགལ་མང་པོ་ཐོན་གི་ཡོད་རེད་ཟེར་དེ་རེད། དེ་ནས་ད་རེའུ་མིག་4.11་d། འདིའི་ནང་ལོགས་ནས་ཨ་ནི་ད་ལྟ་ཆིན་བཙན་རྒྱལ་གྱི་ཨ་ནི་རྒྱ་ནག་ཀྲུང་ཡོན་ཟེར་ཡ་དང་སོག་པོ་དང་ཤར་ཏུར་ཀི་སི་ཐན། མཚོ་སྔོན་དང་བོད་ལ་འགྲེམས་སྤེལ་བྱས་པ་ཡང་ན་མཆན་འགོད་བྱེད་ཡ་གི་ཨ་ནི་སྒྲིག་ཡིག་ཟེར་ཡ་དང་ཡང་ན་ཨ་ནི་ཁྲིམས་ཀྱི་ངོ་བོ་ཡོད་པའི་ཡིག་ཆ་དེ་ཚོའི་སྐོར་རེད། ད་དེའི་ཞིབ་བསྡུར་བྱེད་ཡ་གི་ཆེད་དུ་རེའུ་མིག་འདི་བཀོད་རྒྱུ་རེད། རེའུ་མིག་འདི་གི་གྲབས་དང་པོ་གི་ནང་ལོགས་ལ་ས་ཁུལ་རེད། ས་ཆ་ག་བ་ག་བ་ཡིན་པ་དེ་བྱས། གྲལ་གཉིས་པ་ནང་ལོགས་ལ་འབྲེལ་ཡོད་གི་ད་ཁྲིམས་གི་ཡིག་ཆ་རེད། དེ་ནས་གྲལ་གསུམ་པ་ནང་ལོགས་ལ་1950སྔོན་ལ། ཨ་ནི་བཙོན་སྒྲིག་བྱེད་རྒྱུ་གི་རྒྱ་ནག་གི་ཁུངས་བཙན་གི་ཡིག་ཆ་དང་ཡང་ན་གཞུང་གི་གཏན་འབེབས་བྱེད་རྒྱུ་ཡིག་ཆ་དེ་ཚོའི་ནང་ལོགས་ན་གླེང་ཡོད་མེད། དེ་ནས་གྲལ་བཞི་བ་དེ། ཨ་ནི་ཕྱི་ལོ་1949གི་སྔོན་ལ་རྒྱ་ནག་ནས་ཡོངས་གྲགས་བྱས་ནས་ཨ་ནི་པར་སྐྲུན་བྱེད་ཡ་གི་ཨ་ནི་པར་གཞི་ཡིག་ཆ་ཡོད་མེད་དེ་རེད། དེ་ནས་ཐིག་ཕྲེང་གཉིས་པ་འདིའི་ནང་ལོགས་ནས་ད་དང་པོ་དེ་རྒྱ་ནག་ནང་ཁུལ་ལ་ཨ་ནི་ཁྲིམས་ག་རེ་ཡོད་ན། ཆིན་ཆེན་པོའི་ཁྲིམས་སྲོལ་ཟེར་ཡ་འདི། ཨ་ནི་དེ་ལ་ཁྲིམས་ཡིག་འདི་ཨ་ནི་1950ཐམ་པ་གི་སྔོན་ལ་ཨ་ནི་བཙོན་སྒྲིག་བྱེད་ཡ་གི་གཞུང་གི་ཡིག་ཆ་དེ་ཚོའི་ནང་ནས་གླེང་ཡོད་རེད་ཡོད་མ་རེད་ན་ཡོད་རེད། དེ་རེད། དེ་ནས་1949གི་སྔོན་ལ་ཡོངས་གྲགས་བྱས་ནས་རྒྱ་ནག་པར་སྐྲུན་བྱས་ཡོད་རེད་པས་ན་པར་སྐྲུན་བྱས་ཡོད་རེད། དེ་གི་པར་གཞི་དེ་ད་ལྟ་ཡོད་རེད་ཟེར་དེ་རེད། ད་སོག་པོ། སོག་པོ་ལ་སོག་པོའི་ཁྲིམས་སྲོལ་དང་སོག་པོའི་སྲོལ་ཡིག་ཟེར་ཡ་དེ་འདྲ། དེ་ཡང་ཕྱི་ལོ་1950སྔོན་ལ་གཞུང་འབྲེལ་གྱི་ཡིག་ཆ་དེ་ཚོ་ནང་ཡིག་ཚང་དེ་ཚོ་ནང་གླེང་ཡོད་རེད། 1949གི་སྔོན་ལ་རྒྱ་ནག་ནས་ཡོངས་གྲགས་བྱས་ནས་ཨ་ནི་པར་སྐྲུན་བྱེད་ཡ་གི་པར་གཞི་ཡོད་རེད། དེ་ནས་ཤར་ཏུར་ཀི་སི་ཐན། དེ་ལ་ཨ་ནི་ཧུའེ་ཅང་སྲོལ་ཡིག་ཟེར་ཏེ་ཧུའེ་དེ་ཁ་ཆེ་ཤིན་ཅང་གི་སྲོལ་ཡིག་ཟེར་ཏེ། 1950ཐམ་པ་གི་སྔོན་གྱི་ཡིག་ཚང་དེ་ཚོ་ནང་གླེང་ཡོད་རེད། 1949གི་སྔོན་གྱི་ནས་ཨ་ནི་རྒྱ་ནག་ནང་ལོགས་ཡོངས་གྲགས་ཀྱི་པར་སྐྲུན་བྱེད་ཡག་པར་གཞི་ཡོད་རེད་ཟེར་དེ་རེད། དེ་ནས་མཚོ་སྔོན་སི་ཁྲོན་གྱི་གནས་རྒྱུད་ཀན་སུའུ་གི་ས་ཁུལ་དེ་ཚོ་ལ་འབྲེལ་ཡོད་ཀྱི་ཡིག་ཆ་ག་རེ་ཡོད། ཡིག་ཆ་གི་སྐོར་ལ་ཡིག་ཕྲེང་ཟེར་ཡ་དང་ཟི་ལིང་ཧྥན་ཙི་གི་ཉེས་ཆད་ཐག་གཅོད་ལ་སོགས་པ་གི་ཨ་ནི་དེ་འདྲ་གི་ཡིག་ཆ་ཡོད་རེད། དེ་ཚོ་ཡང་ཕྱི་ལོ་1950་ཐམ་པ་གི་སྔོན་གྱི་གཞུང་འབྲེལ་གྱི་ཡིག་ཆ་དང་ཡང་ན་ཁུངས་བཙན་གྱི་ཡིག་ཆ་དེ་ཚོ་བླངས་ཡོད་རེད། ཕྱི་ལོ་1949་གི་སྔོན་ལ་ཡོངས་གྲགས་བྱས་ནས་པར་སྐྲུན་བྱས་པར་གཞི་ཡོད་རེད་ཟེར་ཏེ། དེ་ནས་ད་བོད་གི་སྐོར་ལ་ཨ་ནི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་དེ། ངོ་མ་ཡིག་ཚང་རྙིང་པ་ནི་1950་ཐམ་པ་གི་སྔོན་གྱི་ཡིག་ཆ་ཁུངས་བཙན་དེ་ཚོ་ནང་བླངས་ཡོད་རེད་པས་ན་བླངས་ཡོད་རེད་ཟེར། 1949་གི་སྔོན་ལ་ཡོངས་གྲགས་བྱས་ནས་པར་སྐྲུན་བྱེད་རྒྱུ་གི་པར་གཞི་ཡོད་རེད་པས་ན་ཡོད་རེད་ཟེར། དེ་ནས་ད་ཡང་བོད་ཀྱི་སྐོར་ལ། 1792་གི་སྔ་རྗེས་སུ་ཨ་ནི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་གི་ཨ་ནི་དེ་འདྲ་གི་ཡིག་ཆ་ཡོད་རེད་པས། ཡིག་ཆ་དེ་ངོ་མ་གི་ད་1950་སྔོན་གྱི་རྩོམ་སྒྲིག་བྱེད་རྒྱུ་དང་ཡང་ན་ཁུངས་བཙན་གྱི་གཞུང་འབྲེལ་གྱི་ཡིག་ཆ་དེ་ཚོའི་ནང་བླངས་ཡོད་རེད་པས་ན་བླངས་ཡོད་རེད། 1949་གི་སྔོན་ལ་ཡོངས་གྲགས་བྱས་ནས་པར་སྐྲུན་བྱས་ཡོད་རེད་པས་ཟེར་ན། དེ་གོ་རིམ་མེད་པ། གོ་རིམ་མེད་པའི་སྒང་ནས་ཨ་ནི་ད་ལྟ་ཆིང་གི་དངོས་བཀོད་ལོ་རྒྱུས་ཀྱི་ཤོག་གྲངས་སྟོང་ཕྲག་མང་པོའི་ནང་ལ་འཐོར་བསྡད་ཡོད་རེད་ཟེར་དེ་རེད། དེ་ནས་བོད་དང་འབྲེལ་བ། སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་ཕྱི་ལོ་1950་ཐམ་པ་སྔོན་གྱི་གཞུང་གི་རྩོམ་སྒྲིག་བྱེད་རྒྱུ་གི་ཡིག་ཆ་དང་ཡང་ན་ཁུངས་བཙན་གྱི་ཡིག་ཆ་དེ་ཚོ་བླངས་ཡོད་རེད་ཟེར་ན་བླངས་ཡོད་མ་རེད་ཟེར། 1949་གི་སྔོན་ལ་རྒྱ་ནག་ནས་ཡོངས་གྲགས་བྱས་ནས་པར་སྐྲུན་བྱས་པར་གཞི་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། དེ་ནས་ཨུ་རུ་སུ། ཨུ་རུ་སུ་ལྟ་བུ་མཚོན་ན་ཨུ་རུ་སུ་དོན་ཆེན་དཔེ་མཚོན་ཟེར་ཡ་དེ་འདྲ་ཨ་ནི་ཡིག་ཆ་ཅིག་ཡོད་པ། དེའི་ཕྱི་ལོ་1950་སྔོན་གྱི་ཡིག་ཆ་ཁུངས་བཙན་དེ་ཚོའི་ནང་ལོགས་ན་བླངས་ཡོད་རེད་ན་བླངས་ཡོད་རེད་ཟེར་ཡ་དེ་རེད། དེའི་ཕྱི་ལོ་1949་གི་སྔོན་ལ་རྒྱ་ནག་ནས་ཡོངས་གྲགས་བྱས་ནས་པར་སྐྲུན་བྱས་པར་གཞི་ཡོད་རེད་ཟེར་ན་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་འདིའི་ནང་ལོགས་ནས་ཨ་ནི་ད་གསལ་བོ་རེད། ད་ལྟ་གི་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་ངོ་མ་གི་ཡིག་ཆ་1950་ཐམ་པ་གི་སྔོན་གྱི་ཡིག་ཆ་གི་ནང་ལོགས་ལ་བླངས་མེད་པ། 1949་གི་སྔོན་ལ་རྒྱ་ནག་ཡོངས་གྲགས་བྱས་པར་སྐྲུན་བྱེད་རྒྱུ་གི་ཨ་ནི་པར་གཞི་དེ་མེད་པ་ལ་སོགས་པ་དེ་འདི་གང་ལ་ད་འདི་ག་རེ་ཟེར་དགོས་རེད། ཡིག་ཆ་མན་ཇུ་གི་འབྲེལ་ཡོད་ཡིག་ཆ་དང་ཞིབ་བསྡུར་བྱས་ན་ཨ་ནི་ད་རང་བཞིན་གྱི་གསལ་བོ་ཆགས་ཡོང་གི་ཡོད་ཡ་གནས་ཚུལ་དེ་འདྲ་ཅིག་རེད། ལགས་སོ། ད་ད་རེས་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་བཞག་གི་ཡིན། ཨ་ནི་ང་ཚོ་བདུན་ཕྲག་རྗེས་མ་ནང་མཇལ་ཡོང་།